དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཨ་ནི། ནང་མི་དང་སྤུན་མཆེད་རྒྱ་མི་དྲན་ཡོད་མེ་མདའ་འོག་ལ་བསྡད་ཡོད་མ་རེད་ཀྱེ། བསྡད་ཡོད་མ་རེད་ན་མ་རེད་ལབ་ད་ཀྱེ། སྤྲང་པོ་ཁྱེད་རང་ཀྱེ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་དེ་ཚོ་ནང་མི་ཚང་མ་བློས་བཏང་གྱི་ད་ད་ལྟ་དེ། ག་རེ་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་གྱི་ཕ་གི་ལ་ཡ། ཨ་ནི་འགན་ལེན་གྱི་བསྡད་འདུག་རེད་ད་ཀྱེ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ནང་མི་རྒྱ་མིའི་འོག་ལ་ཡོད་མ་རེད། ཡོད་མ་རེད་ན་ཡོད་མ་རེད་ལབ་ད་ཀྱེ། རྫུན་རྐྱལ་ཁྲམ་པ། ལྕེ་རྩ་ལོ་འཇོག་ཀྱེ། ལྕེ་རྩ་ལོ་འཇོག་སོ་ཆེ་འགྲོ་ཡོད་པའི་བཟོ་འདྲ་ཅིག་ཀྱེ། ད་ཀྱེ་ངོ་ཚ་གི་འདུག་ཨེ། ངོ་ད་ཚ་ཡ་ཡོད་མ་རེད། ཁྱོད་ཚོ་དར་ནག་ཚོགས་པ་ལ། དར་ནག་ཚོགས་པ་ལ་ངོ་ད་ཚ་ཡ་ཡོད་མ་རེད། ཤེས་ཀྱི་ཡོད། དར་ནག་ཚོགས་པ་ངོ་ད་ཚ་ཡ་ཡོད་མ་རེད་ཀྱེ། ད་ག་འདྲས། ཕོ་བྲང་ནང་ལ་ནད་ཡ་ཡ་ཨ་ནི་ཅིག་ཅིག་བསྡད་དེ་སོང་བ་ཀྱེ། ད་བོད་གཞུང་བཙན་བྱོལ་བོད་གཞུང་སྒོ་རྒྱག་དགོས་ལ་ད་ལྟ་མི་ཞིག་ཡོང་མྱོང་ཡོད་རེད་པས་ཀྱེ། སྤེན་པ་ཚེ་རིང་ཡ་ང་ཚོའི་ཨ་ནི་སྲིད་སྐྱོང་གི་སྐུ་ཕྱྭ་དཀར་པོ་དེ་ག་ལ་ཡར་སླེབས་ནས་ཀྱི་ད་བོད་གཞུང་སྒོ་རྒྱག་དགོས་ལ་ཆགས་རེད་ཀྱེ། ད་ཡག་པོ་ག་འདྲས་ཆགས་འདུག་ད་བོད་གཞུང་སྒོ་ཟླ་བ་ག་ཚོད་ལ་བརྒྱབ་སོང་ཀྱེ། སྡུག་མིག་འདུག་ན་སྡུག་མིག་ལྟོས་དང་ཁྱེད་རང་། གདོང་ཁྱུག་འདུག་ན་གདོང་ཁྱུག་གི་ཉན་དང་ཁྱེད་རང་། ད་བོད་གཞུང་ཟླ་བ་མང་པོ་ག་ཚོད་ལ་སྒོ་བརྒྱབ་སོང་ད། ད་བོད་གཞུང་སྒོ་རྒྱག་དགོས་ལ་ཆགས་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡ་དྲ་རྒྱ་ནང་ནས་ཏོག་ཙམ་ནས་ཨ་ནི་མི་མང་ལ་མཇལ་ཁ་མེད་ལ་ཆགས་རེད་ད། དངོས་པོ་དང་མི་དགོས་དྲ་རྒྱ་ནང་ནས་མཇལ་ཁ་མེད་ལ་ཆགས་རེད། རྒྱལ་བ་རིན་པོ་ཆེ་གསུང་སྐད་གོ་ཡ་མེད་ལ་ཆགས་རེད་ད། ཁ་ནག་དར་ནག་ཚོགས་པ་ཁྱོད་ཚོ་གི་ད་ཨ་འདྲས་བཟོས་རེད་ཀྱེ། ད་ང་ཚོའི་བོད་མི་ས་ཡ་དྲུག་དེ་ནག་ཁུང་བཟོས་རེད་ཀྱེ། ནག་ཁུང་བཟོས་སོང་ཀྱེ། ཁ་ནག་དར་ནག་ཚོགས་པ་ང་ཚོའི་བོད་མི་ས་ཡ་དྲུག་དེ་ནག་ཁུང་བཟོས་སོང་ཀྱེ། ནག་ཁུང་བཟོས་སོང་ཀྱེ། ང་ཚོ་ནག་ཁུང་བཟོས་སོང་ཀྱེ། ཕ་རོ་བཟང་འགྲོ་རྒྱུ་ཁྱོད་ད་འདི་ལ་ལྟ་ན་ཧམ་པ་ཚ་མདོག་ཁ་མོ་ཅིག་བཤད་ཀྱི། ང་ཚོ་བོད་མི་ས་ཡ་དྲུག་དེ་ནག་ཁུང་བཟོས་སོང་ཀྱེ། ད་ཅི་ལྟོས་ད་ཀྱེ། ཕོ་བྲང་སྒོ་བརྒྱབ། སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ། བོད་གཞུང་ཚང་མ་སྒོ་བརྒྱབ། ད་ཅི་ལྟོས་ད། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ད་མཇལ་ཁ་ཏོག་ཙམ་བྱས་ནས་རྒྱ་མི་རྒྱ་ནད་དེ་སླེབས་ནས་མཇལ་ཁ་དངོས་གནས་ད་གཏོང་ཕོད་ཡོད་མ་རེད། དེ་ལ་དྲ་རྒྱ་ནང་ལ་རྟག་པར་མཇལ་ཡ་འདུག་བ་ཀྱེ། ག་ས་ག་ལ་ག་ས་ག་ལ་ཏོག་ཙམ་དྲ་རྒྱ་ནང་ནས་ཨ་ནི། གསུང་བཤད་གནང་། བགྲོ་གླེང་གནང་། ཁྲིད་གནང་། ལམ་གནང་། རྒྱལ་ཁབ་ག་ས་ག་ལ་ཏོག་ཙམ་དྲ་རྒྱ་ནང་ནས་མཇལ་འཕྲད་གནང་གི་བྱེད་ཀྱི་འདུག་བ་ཀྱེ། བགྲོ་གླེང་གནང་གི། ད་ཁྱེད་གང་ཅི་ཡོད་མ་རེད་ད། རྐུ་མ་སྤེན་པ་ཚེ་རིང་དང་ག་རེ་ཁྲིམས་ཞིབ་པ་ཡ་ཁྲམ་པ་ཇག་པ་དེ་ཚོ་གི་ཡ་ད། དེ་སྐྱེ་མེད་རྐུ་མ་དེ་ཚོ་རྐུ་མ་དེ་ཚོ་ཇག་པ་ཁྲམ་པ་ཁ་ནག་དེ་ཚོ་བོད་གཞུང་སྔོན་མ་བོད་གཞུང་སྤྱི་གཉེར་དེ་ཚོ་རེད་ད། ད་ལྟ་བོད་གཞུང་སྒོ་རྒྱག་རྒྱག་དགོས་རེད་བཟོས་སོང་ཀྱེ། ད་བོད་གཞུང་སྒོ་རྒྱག་ཐེབས་རེད་ཀྱེ། སྒོ་རྒྱག་ཐེབས་རེད་ད། ད་ལྟོས་ད་ཕོ་བྲང་ནང་ལ་ཡ་གདོང་ནད་ཡ་སྐྱེས་ཀྱི་རྒྱ་མི་རྒྱ་ནག་ཕོ་རྒྱ་མི་རྒྱ་ནད་དེ་ཕོ་བྲང་ནང་ལ་ཡ་སྐྱེས་ཀྱི་ད་བསྡད་འདུག་རེད། ད་བསྡད་ཀྱེ། ད་བསྡད་ད་ཡག་པོ་འདུག་ཀྱེ། ཁྱེད་རང་ཤི་ཁ་ལ་མོ་སྐད་སྡུག་སྐད་མང་སེ་བྱས་ཀྱེ། ད་ཡག་པོ་འདུག་ད་རྒྱ་མི་ནད་ཡམས་དེ་ཕོ་བྲང་ནང་ལ་ཡ་སྐྱེས་བོད་གཞུང་ཕར་སྒོ་རྒྱག་རྒྱག་ད་རྐང་པ་གནམ་བརྐྱངས་ཀྱི་བསྡད་འདུག་རེད། རྒྱ་མི་ཨོ་ལིམ་པིག་རྩེ་ཡག་ལ་ཡ་ངོ་རྒོལ་མ་བྱས་བྱས། ད་རྡ་རམ་ས་ལ་སྐད་འབོད་ཆེ་རེད་ད། སྐད་འབོད་ཆེ་རེད། ལོ་ལིས་ཏཱ་ལའི་བླ་མ། ད་ཆེ་རེད་ཀྱེ་རྡ་རམ་ས་ལ། ད་ཡག་པོ་འདུག་ཨ། དར་ནག་ཚོགས་པ། ད་དར་ནག་ཚོགས་པ་གི་ཕོ་འཇོན་དགོས་འཇོན་དགོས་ད་འཇོན་དགོས། དར་ནག་ཚོགས་པ་གི་འཇོན་དགོས། ད་ཡག་པོ་འདུག་ཡག་པོ་འདུག་དར་ནག་ཚོགས་པ་ཡག་པོ་འདུག་དངོས་གནས་དྲང་གནས་ད་ང་ཚོ། ཨོ་ག་རེ་ཟེར་ད་ཆབ་སྲིད་བཙོན་པ་དེ་ཚོ་གི་ཨ་པ་པ་ཉིན་མཚན་དུས་དྲོ་ལ་ག་ཚོད་ཉན་གི་ཡོད་རེད། ད་དེ་ཚོ་ལ་དྲིན་ལན་ཡག་པོ་འཇལ་གྱི་འདུག་ཡག་པོ་འཇལ་གྱི་འདུག་ད་ཡག་པོ་འདུག་དར་ནག་ཚོགས་པ་ཡག་པོ་འདུག་ཁ་བ་གངས་ཅན་གླེང་སྟེགས་ནང་ལ་བཞུགས་པའི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་དང་། ནས་སྟངས་འཛིན་པ་དགེ་བའི་བཤེས་གཉེན་རྣམ་པ་ཚོ། ནས་གསར་འགྱུར་མཁོ་སྒྲུབ་པ་ཚོ། འདི་ནས་ནི་ད་ད་ལྟ་འགན་འཛིན་ལྷན་ཚོགས་རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་འཛམ་བུ་གླིང་འདི་དཔེ་ཆུང་ཆུང་རེད་ཤག་ཨོ་ཡ། ད་ད་རེས་འཛམ་བུ་གླིང་ཆུང་ཆུང་རེད་ལབ་ཡ་འདི་ག་ཅིག་ལབ་ཡོད་ལབ་ན། ཞོགས་པ་ཉི་འོད་ལབ་ཡ་འདི་ད་ཧ་གོ་སོང་། ད་ཞོགས་པ་ཉི་འོད་ལབ་ཡ་འདི་ད་སུ་ཡིན་མིན་ཧ་གོ་སོང་། ཅའི་ན་ཊའུན་གྱི་ཚོང་པ་དེ་རེད་འདུག་ད་ཧ་གོ་སོང་། ཡ་ཡ་ཡ་ཡ། མི་ཁོ་རེད་འདུག་ཇོ་རུ། ད་མི་དེ་ག་འདྲས་འདྲ་ཅིག་ཡོད་ན་བསམ་ནས་ད་ལྟ་ངས་ཞེ་པོ་བྲོ་དེ་ཡོད་ཉི་མ་ནི་ད་ཧ་གོ་སོང་། ཡ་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 ཡ།